ལ་ཐོབ་ཁོམ་ཟེར་ན་གོ་རེད་ཟེར་ད། དང་མོ་ཀ་ཁྱོད་ལ་ཐོབ་ཁོམ་ཟེར་ན། ཚིག་ངོས་ནས་བཤད་ན་ཁྱེད་ཀྱི་ཆི་གི་རྙེད་དང་ཐལ་ཟེར་ན། ཡིན་ནའང་དོན་ངོས་ནས་བཤད་ན་ཁྱེད་དེ་ན་ཆི་མོ་ཟིག་རེད་ད་ཟེར་ན། ཁྱོད་ལ་ཐོབ་ཁོམ་ཟེར་ཁྱེད་འདི། ཁྱེད་ཀྱི་ནང་དུ་ཆི་མོ་ཟིག་རེད་ཟེར་ན། ཡག་ག་ཡག་ག་ཟིག་རེད་ལ་མ་རེད་ཟེར། ཨེ་ཡག་གི་ཟེར། བློ་ཨེ་འབབ་གི་ཟེར་ནོ། དོན་དག་ད་ལྟ་ཁྱེད་ནི་ཆི་མོ་ཟིག་རེད། བློ་ཨེ་འབབ་གི་ཟེར་ནོ། དེ་ལྟ་ཁྱོད་ལ་ཐོབ་ཁོམ་མོ་དེ་ཟེར་ན། ལ་ཟེར་གོ་ནོ་ཀ་མོ་རེད། མོ་ཟེར་དོན་ད་ཆི་ཟིག་འདི་འོག་ནས་ཡོང་རྒྱུ་རེད། དེ་ད་ཨ་ལི་སི་ར་ཇེན་གཉིས་ཀྱི་ཁ་བརྡ་རྒྱུ་རེད། དེ་ད་ཨ་ལི་སི་གི་དེ། Dis-moi, Jane, qu'est-ce que je mets pour ce soir ? Ma robe rouge ou plutôt une autre ? La jaune. Tu la trouves comment ? དེ་ཟེར། ད་ཆི་ཟིག་ཟེར་གོ་ནི་རེད་ཟེར་ན། Dis-moi, Jane ཟེར་ན། ཇེན། ཁྱེད་ང་ཅིག་ཤོད་ད། ཁྱེད་ཤོད་ད་ཟེར་ན། ཁྱེད་ཤོད་ད་ཟེར། Qu'est-ce que je mets pour ce soir ? Pour sortir ཟེར་ན། དེ་དགོང་ལྟག་ཀ་འགྱོ་ན་ངས་གོན་རྒྱུ་ཆི་ཟིག་གོན་རྒྱུ་དེ་ཟེར་ན། Qu'est-ce que ཟེར་ན་ཆི་ཟིག་ཟེར་ན། Mets ཟེར་གོ་ནོ་ཀ་གོན་ནོ་གི་དོན་ན་ཅིག་ཟེར། Qu'est-ce que je mets ཟེར་ན་ངས་ཆི་ཟིག་གོན་རྒྱུ་ཟེར་ན། Pour sortir. Pour sortir ཟེར་ན་ཕྱི་སོ་འགྱོ་ན་ཟེར་ན། ད་སྲང་འགྱོ་ན་ཟེར། སྐོར་གི་འགྱོ་ན་ཟེར། འོ་ད་འཁྱམ་གི་འགྱོ་ན་ཟེར། དེ་དོན་དག་དེ་རེད། Ma robe rouge ཟེར་ན། ད་རོབ་ཟེར་ན་ཁྱེད་ཨ་ཡེ་ཚོས་ད་ཆུན་ཟེར་ན་འགྲོ། ད་ཆ་ད་ཆུན་ཟེར་གོ་ན་ར་ཆི་རེད་གོ་ན་ཧོ་དེ་ལྷབ་ལྷུབ་གོ་རེད། ལྷབ་ལྷུབ་གོ་ད་རེད། འོ་ད་དམར་རོ་གོན་གྱི་ན། Ou plutôt une autre ཡང་ན་གཞན་པ་ཞིག plutôt ཟེར་ན་གཞན། d'autre ཟེར་ན་གཞན་པ་ཟེར་ན་རེད། Plutôt ཟེར་ན་དེ་བས་ཀྱང་ཟེར་ན་འདྲ་ཟེར། དེ་བས་ཀྱང་གཞན་པ་ཞིག་ཟེར་ན་འདྲ་ཟེར། La jaune ཟེར། འོ་སེར་བོ། Tu la trouves comment ཟེར། འོ་སེར་བོ། ཁྱེད་དེ་ན་ཆི་མོ་ཟིག་རེད་དེ་ཟེར། ད་ལ་tu trouves tu la ཟེར་གོ་ནོ་ལ་ག་གི་སེར་བོ་ད་ལྟ་གི་རེད་ལ་སེར་བོ་དག་སྟོན་གོ་ནོ་རེད། འོ་ད་ཁྱེད་དེ་ན་ཆི་མོ་ཟིག་རེད་དེ་ཟེར། ད་ནི་ད་ཇེན་གི་ཟེར་གོ་ནོ་ཀ་བསམ་བློ་གཏོང་གོ་ནོ་གི་ད་ཟེར། Pas terrible ཟེར། དེ་ནི་འདི་གང་ནས་བཤད་གོ་ནོ་ཟེར་ན། ད་གི་གོན་ལ་སེར་བོ་དེ་བཤད་གོ་ནོ། Pas terrible ཟེར། Terrible ཟེར་ན་ཅིག་ནི་བཙོག་འདྲེ་གི་དོན་དུ། Pas terrible ཟེར་ན་ཅིག་བཙོག་རྒྱུ་མེད་གི་ཟེར་ན། མི་ཧྲ་རྒྱུ་མེད་གི་ཟེར་གོ་ནོ་དེ་ར་ཁ་ཤས་བཤད་ན། Je préfère la verte ཡིན་ནའང་ང་གང་ལ་དགའ་གི་ཟེར་ན། ལྗང་ཁུ་དེ་དགའ་གི། དགའ་བ་དགའ་བའི་ནང་གི་དམིགས་བསལ་བ་ལ་ préfère ཟེར་གི་ར། Elle est plus jolie ཟེར། ད་ལྟ་ཞིག་གཞན་པ་ཚོ་དེ་ན་ལ་ད་ཡག་གི་དེ་ཟེར། Tu essayes ཟེར། Essayer ཟེར་ན་ཚོད་ལྟ་རེད། ཁྱེད་ཚོད་ལྟ་ཟིག་བྱོས་དེ་ཟེར། Oui, ça va. Et comme chaussures, tu mets les noires ཟེར། ད་ça va ཟེར་ན་ཤེས་གི་རེད། ཨ་ནི་ comme chaussures ཟེར་ན་ལྷམ་གོ་ཟེར་ན། ལྷམ་གོ་ཨ་ནི་ནག་པོ་གོན་གྱི་ན། དེ་ནས་ comme chaussures, tu mets les noires ཟེར། དེ་ན་ཨ་ནི་ལྷམ་གོ་ཟེར་དང་འདྲ་ཟེར། Comme chaussures ཟེར་ན་ལྷམ་གོ་ཟེར་དང་འདྲ་ཟེར། Tu mets les chaussures noires ཟེར་ན་ཁྱེད་ནག་པོ་གོན་གྱིན་པས་ཟེར། ད་les ཟེར་ན་ལྷམ་གོ་གཉིས་ཡོད་ཀ། གཉིས་ཡོད་ཀ་les ཟེར། དེ་ནས་ noires ཀ་ཁ་ཅིག་རྒྱན་ཚིག་ཟེར་གི་རེད། Adjectif ཟེར་གི། དེ་ནས་རྒྱན་ཚིག་ཚང་མ་ཡིན་ན་གཅིག་ཚིག་ལ་ད་ཡོད་མ་ད་མང་ཚིག་ན་s འཇོག་གོ་ནོ། དེ་ནང་ལྟར་རྒྱན་ཚིག་ར་s འཇོག་གོ་ནོ། དེ་གི་ད་ noires གི་ཞིག་ག་རྒྱན་ཚིག་གི་ s དེ་ཞིག་ཐོན་དེ་ད་ལྷམ་གོ་ནག་པོ་གོན་གྱིན་པས་དེ་ཟེར་དང་། དེ་ནས་དེ་ལ་ཨ་ལི་སི་གི་ non ཟེར། ད་ non ནི་ཤེས་གི་རེད། Je ne les mets pas beaucoup ཟེར་ནས། Les གན་གི་ཆི་གཏོང་གི་ནི་ལྷམ་གོ་ནག་པོ་དེ་གཏོང་གི་ནི་རེད། Je ne les mets pas beaucoup ཟེར་ན་ང་དེ་ཧ་ཏར་དགའ་རྒྱུ་མེད་དེ་ཟེར་ནས། གང་ཞིག་གི་ནི་ཟེར་ན་ལྷམ་གོ་ནག་པོ་ཟེར། ང་ལྷམ་གོ་ནག་པོ་དེ་ཧ་ཏར་དགའ་རྒྱུ་མེད་དེ་ཟེར་ནས། Je préfère les blanches ང་དགའ་བ་དམིགས་བསལ་བ་ལྷམ་གོ་ཚོ་ནང་གི་ཨ་ཏི་ཀ་དགའ་ནོ་དཀར་བོ་ཡིན། Préfère ཟེར་ན་དགའ་བ་དམིགས་བསལ་བ་རེད། འོ་ད་དཀར་བོ་ལྷམ་གོ་དཀར་བོ་གཉིས་ཀ་དགའ་གི། Elles sont moins classiques que noires འོ་ལྷམ་གོ་དཀར་བོ་དེ་གཉིས་ཀ་ལྷམ་གོ་ནག་པོ་བལྟས་ན། Classique ཡིན་ཟེར་ན། ད་ classique ཟེར་ན་ད་ཆི་ཟེར་ན་ད་རྒྱུན་ལྡན་འོ་དེ་མོ་ཟིག་ཡིན་ཟེར་གོ། དེ་ནས་ཁྱེད་ཀྱིས་བལྟས་ར་ར་ཅིག་འདི་ན་que que ཟེར་གོ་ཀ། Classique que noir ཟེར་གོ་ནོ་que འདི་གི་བསྡུར་གོ་ནོ་གོ། ཕ་ཚི་ར་བསྡུར་གོ་ར་ད་དོ་ད་que འདི་འཇོག་ནོ། Plus que noir ཟེར་གོ་ནོ་que ཀ་བསྡུར་གི། འདི་བལྟས་ན་འདི་ག་ན་བལྟས་ན་ཏིག་ཙིག་བལྟས་ན་ཟེར་གོ་ཀ། འོ་ད་གི་བསྡུར་ཡོད་ད་རེད། ད་ནི་ད་ཁོང་ཕ་ཡང་སོང་ཨོ་ཟེར་ཡ་དེ་རེད། ད་དེ་སྐད་ཆ་ཧ་གི་རེད། ད་ངའི་ནང་གི་གང་བདེན་གི་vrai ཟེར་ན་བདེན་པ་རེད། faux ཟེར་ན་རྫུན་མ་རེད། དེ་གོང་ནས་ངས་བཤད་བཏང་ནོ་གི་སྐད་ཆ་དེ་བལྟས་བཞག་དེ་ད་འདིའི་ནང་དེ་ད་གང་བདེན་གི་གང་རྫུན་གི་འོ་དེ་རྟགས་རྒྱག་གོ་ནི་རེད། ད་ད་གི་གོང་གི་ངས་བཤད་ནོ་ག་གོ་སོང་ན་ད་ནི་མི་ཤེས་ཀྱི་ཆིག་རང་ནི་མ་རེད། ད་ནི་མ་ནི་དེ་གཉིས་པ་མོ་དེ་ད་གོ། དེ་ནས་ད་ཨ་མ་གིས་ཟེར། Au grand-père de ton père། ཁྱོའི་ཨ་ཕ་གི་ཨ་ཕ་གི་ཨ་ཕ་གི་རེད་ཟེར། grand-père ཟེར་ན་རྨོ་བོ་ཟེར་གོ་ནོ་ད་ཟེར་གོ་ཁ་རེད། ཨ་བུ་ཟེར་གོ་ནོ་ད། འོ་ཁྱོའི་ཨ་ཕ་གི་ཨ་བུ་གི་རེད་ཟེར། Au grand-père de ton père། Au ཟེར་དོན་དུ་ད་ལ་སོང་ལྟར་དེ་རེད་ཟེར་གོ་ནོ་ད། Elle n'était quand elle allait à l'opéra au théâtre། ད་ནི་elle ནི་ཟེར་ན་elle ཟེར་གོ་ནོ་ད་པ་ཕ་ད་ལྟ་གི་རྒད་པོ་ལོ་ལོན་གི་དུས་སུ་ཨ་བུ་གི་ཟེར་གོ་ནོ། le ཟེར་ན་ཞབས་ཏོག་ཟེར་གོ་ནོ། ཁིར་གི་དེ་གོ་ནི་རེད། ནམ་གོ་ནི་རེད་ཟེར་ན་ཁིར་གི་ཟློས་གར་དང་ཨ་ནི་འཁྲབ་སྟོན་ན་འགྱོ་གི་ད་ད་གོ་ནི་རེད་དེ་ཟེར། Opéra ནི་ཟློས་གར་དང་théâtre ནི་འཁྲབ་སྟོན་འགྲོ་དེ་འགྱོ་གི་ད་ད་ཁིར་གི་གོ་ནི་རེད་དེ་ཟེར། ད་ནི་ད། C'était un homme très élégant, tu sais. ཨོ་ཁོ་ད་དངོས་གནས་དྲང་གནས་གསར་གསར་འཇིག་གསར་གསར་ཟེར་གོ་ནི་ར་ཕྱི་ལ། ཧུ་ད་མྱི་ཨོ་མྱི་ཟེར་ནི་རེད་ད། མཉེན་ལྕུག་ཟེར་ཡོད་ནི་རེད། ཞེ་གི་མཉེན་ལྕུག་ག་ཟེར་ནི་རེད། ཁྱོས་ཤེས་ཟེར་ན་ཁྱོས་ཤེས་ག་ཟེར་ནི་ད་ཟེར། ད་ནི་ད་སི་མོན་གི། Oui, oui, oui. J'ai vu des photos. ངས་པར་རིག་ག་ཡིན་ཟེར་ཡོད་གི། ད་ནི་ད། Je dois trouver un chapeau comme ça pour la fête du lycée. Je le prends, je peux. ཨོ་ང་ཚོའི་སློབ་གྲྭ་གི་མཛད་སྒོ་ཟེར་གོ་ག་སྟོན་མོ་དེ་ངས་ཞྭ་ཟིག་འདི་མོ་ཟིག་ཡིན་གཅིག་མིན་གཅིག་ག་འཁྱེར་དགོས་ཟེར། ངས་འདི་འཁྱེར་ཏེ་ངས་འཁྱེར་ཨེ་ཆོག་གི་ཟེར། Je dois ན་ངས་ཡིན་གཅིག་མིན་གཅིག་ག་ཟེར། Trouver un chapeau ཟེར་ན་འདི་མོ་ཟིག་རྙེད་དགོས་ཟེར། ཞྭ་ཏོ་འདི་མོ་ཟིག་འཁྱེར་དགོས་ཟེར། Comme ça, chapeau comme ça ཟེར་ན་ཞྭ་ཏོ་འདི་མོ་ཟིག་འཁྱེར་དགོས་ཟེར། རྙེད་དགོས་ཟེར་ད། Pour la fête de lycée ཟེར་ན་lycée ཟེར་ན་སློབ་གྲྭ་ར། སློབ་གྲྭ་དག་གི་དུས་ཆེན་ལ། Je le prends ཟེར་ན་ངས་འདི་འཁྱེར་གི། Je peux ཟེར་ན་ངས་འཁྱེར་ན་ཆོག་ནི་ཨེ་རེད། ད་ནི་ད་la mère ད་ཨ་མ་གིས་ཟེར་རྒྱུ། D'accord. ཡ་ཡ། Mais ཡིན་ནའང་། Tu fais attention. ཁྱོས་སེམས་ཆུང་བྱེད་དགོས། C'est précieux. C'est précieux ནི་འདི་ཞེ་གི་རིན་པོ་ཆེ་ནི་རེད། Précieux ནི་རིན་པོ་ཆེ་ནི་རེད། འོ་འདི་རིན་པོ་ཆེ་ཟིག་ཡིན། C'est un souvenir important pour ton père. C'est un souvenir ནི་དྲན་རྟེན་ཡིན་ཟེར། Important ནི་གལ་ཆེན་ཡིན་ཟེར། Pour ton père ཟེར་ནི་ཁྱོའི་ཨ་ཕ་ལ་ཟེར། ཁྱེད་རང་གི་ཨ་ཕ་ལ་འདི་དྲན་རྟེན་ཨ་ཐུར་གི་གལ་ཆེན་ཟིག་ཡིན་ནི་རེད། དེ་ཁོ་ད་འདི་རིན་པོ་ཆེ་ཟིག་ཡིན་ནི་རེད། དེ་ཁོ་ད་ཁྱོས་སེམས་ཆུང་བྱེད་ད་ཟེར། ད་དེ་ས་ནས་གི་དེ་ལས་བྱ་ར་ད་ད་གི་ངས་གོང་ནས་བཤད་ནོ་དེ་དེ་ལ་འདྲི་དགོས་ན་དེ་འོག་གི་ད་གི་ད་གདངས་ར་དེ་སི་ཌི་ར་དང་དེ་ཉན་དགོས་ན་ད་ངས་འདོགས་ད་ད་དེ་གི་ད་གདངས་དམིགས་བསལ་ཅང་ཡོད་ནི་མ་རེད། དེ་ནག་ལོ་ནི་ཞིག་དེ་ཧ་སྐྲ་གི་ད་ར་ད་ཤོག་གྲངས་གཉིས་པ་མོ་གི་སེ་རོ་དེ་ཚོ་ད་ཚང་མ་ངས་བཤད་བཏང་ནོ་དེ་ཚོ་ཏག་ཏག་རེད། ད་དེ་ནང་ན་གསར་བ་གཅིག་ར་ཡོད་ནི་མ་རེད། ད་ངས་གོང་ནས་བཤད་གོ་ནོ་གོ་སོང་ན་དེ་ནང་ན་ད་གསར་བ་གཅིག་ཡོད་ནི་མ་རེད། དེ་ཚོ་ད་ཅི་ཧ་ཀ་ག་ལྔ་བ་ད་ལྔ་བ་ལྔ་བ་གི་མ་ར་ལྔ་རུ་འོ་ཀ་ད་ཧ་ད་སྤྲུལ་ཨ་ཐར་ཤེས་དགོས་ནི་རེད། ཀ་ཀ་ཐུག་ར་དེ་རང་གི་འདི་དང་འབྲེལ་བ་ཡོད་ནི་ར། འདི་ནང་ན་བཤད་སྟངས་འདི་ཏག་ཏག་རེད། དེ་ད་ད་ང་ཅིག་ཕྱིར་ཁུར་དེ་ཞིག་ལྟ་དགོས། ལྔ་རུ་ཀ་ད་སྤྲུལ་གི་རིགས་རེད། དེ་ནས་ད་ལྔ་རུ་གི le verbe savoir། དེ་ནས་ད་འོ་དེ་འོ་མོ le verbe devoir གཉིས་ཀ་རེད། Savoir ཟེར་གོ་ནོ་གི sais ཟེར་གོ་ག je sais ཟེར་གོ་ནོ་ཤེས་ཟེར་གོ་ནོ་ངས་དེ་ཤེས། ངས་ཟ་ཤེས། ངས་འཐུང་ཤེས། ང་འགྱོ་ཤེས་ཟེར་གོ་ད་ཤེས་ཟེར་གོ་ག་འོ་དེར་འོ་དེར་ད་ཟེར་ད་རེད། ད་je sais, tu sais། ད་འདི་མི་ཤེས་ཀྱི་ཅང་མེད་གི། མི་ཤེས་ཀྱི་ཅང་མེད་གི་མི་ནས་ཤེས་ན་ད་འདི་ཚིག་གི་བྲིས་ཡོད་གི། འདི་རང་རང་གི་བློ་འཛིན་རྒྱུ་རེད། བློ་འཛིན་དགོས་ནི་རེད། ད་ནི་je dois ཟེར་གོ་ནོ། Devoir ཟེར་གོ་ནོ་ད་ཡིན་གཅིག་མིན་གཅིག་ག་དེ་འདྲ་ཡག་གི་བེད་སྤྱོད་ཡོད་ཟེར་གོ་ནོ་ད་ཡིན་གཅིག་མིན་གཅིག་ག je dois, I should ཟེར་གོ་ནོ་ད་ཡིན་གཅིག་ག་ད་གང་ལྟར་ཡིན་གཅིག་མིན་གཅིག་ཟེར་གོ་ནོ་ད་ཡིན་ནམ་ན་ཡིན་དགོས་ནི་རེད་ཟེར་གོ་ནོ། འོ་དེ་ལྟར་འདི་ག་ང་དེ་རིང་ཡིན་ན་མིན་ཟེར་ཅིག་ག་འགྱོ་དགོས་ཟེར་ན། Je dois aller à Paris། ང་དེ་རིང་པ་རི་སི་ཡིན་ཆུང་ཅིག་ག་འགྱོ་དགོས་ཟེར་ན། Aujourd'hui je dois aller à Paris ཟེར་གོ་ག་ད་གང་ལྟར་ཀྱང་dois ཟེར་གོ་ནོ་གང་གི་ཡིན་ཆུང་ཅིག་ཟེར་གོ་ནོ། འོ་དེ་འདི་བྱ་ཚིག་ག་སྦྱོར་སྟངས་རེད། ད་ང་ཁྱོད་ངེད་ལ་སྦྱོར་སྟངས་ག་འདྲ་དེ་གི་བྲིས་བཞག་ནོ་ག་བློ་འཛིན་དགོས་ནི་རེད། ད་ནི་ད་འདི་མ་སྐོར་ཡི་ཅིག་སི་མ་རྒྱ་རེ་ཡང་ན་ཆི་གི་སྦྱོར་གོ་ནི་རེད་ཟེར་ན། བྱ་ཚིག་གི་འདི་བྱ་ཚིག་གི་རིགས་དང་པོ་གཉིས་པ་ཟེར་ནོ་གི་བྱ་ཚིག་གི་རིགས་དང་པོ་གི་ནང་འཇོག་གོ་ནི་རེད་ཟེར། འདི་འགྱུར་རྒྱུ་ཅིག་ར་ཡོད་ནི་མ་རེད་ཟེར། གང་ཟེར་ད་AIS、AIS、AIT། ད་ནི་EONS། ད་འདི་ཤེས་གི་རེད། ད་སྦྱོར་སྟངས་འོག་ན་རྒྱ་རེ་བཞག་ནི་ད་ག་བློ་འཛིན་དགོས་ནི་རེད། ད་འདི་ཡི་གེ་བློ་འཛིན་དགོས་ནི་འདི་མོ་ཟིག་ཡིན་ནི་རེད་ཟེར། འདི་གཏན་འཁེལ་གི་བྲི། ད་འདི་འདི་འཇོག་དགོས་ནི་རེད་ཟེར་གི། འདི་གི་བརྡ་སྤྲོད་ཀྱི་སྦྱོར་སྟངས་འདི་གཏན་འཁེལ་ཡིན་ནི་རེད། དེ་ད་ལྟ་བ་ཡིན་ན་དེ་འོག་གི་རེའུ་མིག་ནང་ན་ཡོད་ག་ཟེར། Exemple ཟེར་ན་དཔེ་བརྗོད། དཔེར་ན་verbe ཟེར། Verbe ན་དེ་ནི་བྱ་ཚིག་ཟེར་ན། Aller ཟེར་འགྲོ། Avoir ཟེར་ཡོད། Savoir ཟེར་ཤེས། དེ་ནི་présent། Présent ཟེར་ན་ད་ལྟ་བ། དེ་ནི་l'imparfait། L'imparfait ཟེར་ན་འདས་པ། འོ་ད་འདི་གའི་བཞག་ནི་རེད། འདི་ཡིན་ན་བློ་འཛིན་དགོས་ནི་རེད་ཟེར་ན། འོ་ད་ད་ཚོ་ཡི་གེ་བློ་འཛིན་རྒྱུ་རེད། ད་ང་ཡིན་ན་ཆི་གི་འབྲི་དགོས་གོ། ཁྱོད་ཡིན་ན་ཆི་གི་འབྲི་དགོས་གོ། འདི་བློ་འཛིན་དགོས་ནི། ད་ནི་འགྲེལ་བཤད་གི་ཅང་ཡོད་ནི་མ། ད་ཁོ་ད་འགྱོ་སྟངས་ར་འདི་འདི་འགྱོ་དགོས་ནི་རེད། དེ་ནི་དེ་མ་ཕྱིན་ད་attention ཟེར། ད་རྟགས་ཟིག་བྲིས་ཡོད་ཀ། Le verbe être est une exception ཟེར། ཡིན་ནའང་མཉམ་འཇོག་དགོས་ས་ཟིག་ག་བྱ་ཚིག་གི་ནང་གི་བྱ་ཚིག་être གོ་ཀ། Je suis, tu es ཅང་གོ་être། འོ་དེ་བྱ་ཚིག་ཟིག་ག་དམིགས་བསལ་པ་ཟིག་ཡིན། གཞན་པ་དང་འདྲ་བོ་མེད། མ་འདྲ་བ་ཡིན། དམིགས་བསལ་པ་ཟིག་ཡིན། དེ་ནས་ད་j'étais རེད། རེད། J'étais, tu étais, il, ils ont été, nous étions ཟེར་གོ་ཀ། འོ་ད་འདིར་འདི་འདྲ་གོ་ནི་རེད་ཟེར། L'imparfait sont employés. On utilise l'imparfait pour écrire un état, une situation dans le passé. འོ་འདི་དུས་འདས་པ་ཟིག་འབྲི་དགོས། ད་ལྟ་ཅིག་འདི་བེད་སྤྱོད་གཏོང་གི་རེད། དུས་འདས་པ་གི་ནང་གི་གནས་སྟངས་ཟིག་འབྲི་དགོས་ན། གནས་རིམ་ཟིག་འབྲི་དགོས་ན། ད་གི་l'imparfait འདི་བེད་སྤྱོད་གཏོང་གི་རེད། ད་AIS ཅང་གོ་AIT ཅང་གོ་ཀ། འོ་ཀ་བེད་སྤྱོད་གཏོང་གི་རེད། ཡིན་ན་l'imparfait ཟེར་གི་རེད། འདས་པ་རེད། འདས་པ་གི་ནང་ནས་ནམ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན། གནས་སྟངས་ཟིག་ཡིན་ན། གནས་རིམ་ཟིག་ཡིན་ན། ད་ཁི་གི་ངོ་སྤྲོད་ལས་གོ་ད་སོ། ད་འདི་གི་བེད་སྤྱོད་གཏོང་གི་རེད། ད་དཔེ་འཇོག་ཡིན་ན་ཆི་མོ་ཟིག་ཡིན་རེད་ཟེར་ན། 1920 གི་ལོ་ཞིག་ད་ན་ཟིག་རེད་དེ། En 1920, les hommes mettaient un chapeau pour aller à l'opéra. དཔེ་འཇོག་ཡིན་ན་1920 གི་བར་དེ་ཞི་ལུ་ཆོ་ཟློས་གར་ཁང་འགྱོ་ན་ཞྭ་ཕོ་ཟིག་གོན་འགྱོ་གི་རེད་ད་ཟེར་གོ། ད་2000་དང་དང་རེད། 1920། ལོ་100ཆའི་ཡར་སྔོན་གི་གནས་སྟངས་ཟིག་བཤད་གོ། ད་ཚོ་ད་དེ་ད་ཚོ་ད་མྱི་ཚང་མ་གི་གནས་སྟངས་དེ་མོ་ཟིག་ནོ། འོ་དེ་མོ་ཟིག་འདྲ་གོ། ད་ཚོ་ད་l'imparfait འདི་བེད་སྤྱོད་གཏོང་དགོས་ནི་རེད་ཟེར་ནི། ད་དེའི་ཤུལ་གི་དེ་ན་ནག་ལྡང་ཆེ་ཟེར་གོ། Les pronoms complets d'objet direct ཟེར་ནི། ད་གི་ཆི་ཟིག་ཟེར་གོ་ནི་རེད་ཟེར་ན། la, le, les དེ་ཚོ་གི་ད་རྒྱ་སྐད་ལས་ན་དེ་ཚིག་རེད་ཟེར་ན། མིང་ཚབ་མཚོན་གི་རེད་ཟེར། མིང་གི་ཚབ་མཚོན་གི་རེད་ཟེར། ཨ་ཟོ་ཡིན་ན་ཁོ། ཁིར་གེ། མིར་གེ། འོ་དེ་རེད་ཟེར་བ་རེད། འོ་དེའི་ཐ་མ་དེ་རེད་ཟེར་གོ། ད་ཁོ་ཅིག་དཔེ་འཇོག་གི་ཡིན་ན། ཚེ་རིང་ད་མྱི་ཧྲ་ཡ་རེད་དེ། དེ་འདྲ་ཡང་བསྐྱར་ཚེ་རིང་མ་དེ་ཁིར་གེ་མྱི་དགའ་ཟིག་ཡིན། ཁིར་གེ་བོ་ཟིག་རེད། རེད། ད་ཁིར་གེ་དེ་ཁོ་ཟེར་གོ་ག། འོ་ད། ངེད་ཁ་ཨ་མ་ད་ཞེ་གི་ཨ་ཛ་ནི་རེད། མིར་གེ་ཟེར་གོ་ག། འོ་དེ་ད་ཚོ་དེ་la ཟེར། ཅིག་ཁིར་གེ་ཅིག་མ་ཅིག་ཟེར་གོ་le རེད། དེ་ནི་ཁིར་ཆོ་ཟེར་གོ་les རེད། འོ་དེ་གི་ད་གང་ལྟར་ཀྱང་la, le, les འདི་གི་མིང་ཚབ་མཚོན་ན་དེ་ཟེར་གོ་རེད། འོ་དེ་ནི་མིང་ཚབ་གི་མི་ཚིག་གི་ད་རུང་ད་དངོས་པོ་ནི་ར་དངོས་པོ་མཚོན་གི་རེད། དེ་འདྲ་འོག་ནས་ཁི་དེ་དཔེ་བཞག་ན་ཟེར་གོ་ད། Tu es, c'est un pronom. Elle remplace un nom défini. འོ་ད་དེར་མྱིང་གི་ཚབ་མཚོན་ནི་ཟེར། དཔེ་འཇོག་པའི་Pierre ཟེར་གྱི་ན། Nathalie ཟེར་གྱི་ན། la télévision ཟེར་གྱི་ན་འདྲ། འོ་chaussures ཟེར་གྱི་ན་འདྲ། robe ཟེར་གྱི་ན་འདྲ། འོ་འདི་ཚོ་ཡི་གེ་གི་ཁ་མ་ད་la, le, les བཞག་དང་ཆོག་ནི་ཟེར། དཔེ་བཞག་ན། Elle est généralement devant le verbe. འོ་ནམ་ཡིན་ན་བྱ་ཚིག་གི་སྔུན་ན་ཡོད་ནི་རེད་ཟེར། ད་གི་དེ་ཚིག་བྱ། མིང་ཚིག་འདི་རིགས་ཀ་ཁིར་གེ་བྱ་ཚིག་གི་སྔུན་ན་སྦྱོར་གི་རེད། སྦྱོར་སྟངས་ལྟར་སོང་ན་དེ་ཟེར། དཔེ་འཇོག་གི་ན། Tu connais Alex? དེ་ཟེར། ཁྱེད་ཨ་ལེག་སི་ཨེ་ཤེས་ཟེར་དང་ད། Oui, bien sûr, tout le monde le connaît. དེ་ཟེར་དང་། ཁྱེད་ཨ་ལེ་ཁི་ཟ་ཟེར་ན། Bien sûr ཟེར། ཡིན་ད་ཡིན་ཟེར། Tout le monde le connaît ཟེར། མྱི་ཚང་མ་གི་ད་ཤེས་ནི་རེད་ཟེར། Le ཀ་ནག་པོ་བྲིས་ཟེར་གོ། Le connaît ཟེར། Connaît ཀ་བྱ་ཚིག་རེད། Connaît ཟེར་ན་认识 ཟེར་གོ་ནོ་ཡར་ཁི་གི་ངོ་ཤེས་ནོ་དོན་འདྲ། འོ་ཀ་བྱ་ཚིག་རེད། དེ་འདྲ་བྱ་ཚིག་གི་སྔུན་ཏག་ཏག་གོ་ད་ད་གི་Le དེ་བཞག་དང་ད་ད་ཟེར་ནོ་ད་ཁོ་ཟེར་ནོ་དེ་དོན་ན་ཀྱང་ད་ཨ་ལེ་ཁི་ཁྱེད་ཤེས་ན་ལེ་ཤེས་ཡ། ད་མི་ཤེས་ནི་མྱི་ཟིག་ཡོད་ནི་ཡི་གེ་གི་ཁུར་གི་ཤེས་ནི་རེད། ད་ཟེར་དང་ད་Le གན་གི་ཁོ་ཟེར་ད་ཨ་ལེ་ཁི་སོང་ནི་རེད། འོ་ད་གི་དོན་དག་འདི་བྱ་གོ་ནོ་འདི་ཚང་མ། ད་ནི་ད། Il regarde la télévision ཟེར། འོ་ཁུར་གི་བརྙན་འཕྲིན་ལ་ལྟ་གོ་ཀ་ཟེར་ནི་རེད། Oui, il la regarde ཟེར། La ཟེར་དོན་télévision མོ་ནི་ཁོ་གི་ད་la ཟེར་དེ་རེད། Regarde ད་བྱ་ཚིག་རེད། བྱ་ཚིག་སྔུན་ན་ཟེར་དེ། Oui ཁུར་གི་ལྟ་གོ་དེ་ལྟ་གོ་གི་དེ་ཟེར་དེ་ད། བརྙན་འཕྲིན་ལ་ལྟ་གོ་གི་མ་ཟེར་གི་དང་། Oui ཁུར་གི་དེ་ལྟ་གོ་གི་དེ་གན་གི་ཚིག་དང་ཟེར་ན་བརྙན་འཕྲིན་གཏོང་གོ་ནི་རེད། འོ་དེ་ད་ཁུར་གི་La ཀ་སོང་བརྙན་འཕྲིན་གི་མིང་ཚིག་ལ་བཞག་བཏང་ནི་རེད། དེ་གི་དེ་ད་བྱ་ཚིག་གི་སྔུན་ན་བཞག་བཏང་ནི། ད་ཁུར་གི་ཤོག་གི་མིང་ཚིག་ཚང་མ་བྱ་ཚིག་གི་སྔུན་ཏག་ཏག་གོ་སྦྱོར་གོ་ནི་རེད་ཟེར་ནོ་ག་ཟེར་གོ་ནི་རེད། ད་ནི་ད་སྲས་མོ་prend le chapeau ཟེར། སྲས་མོ་གི་chapeau ཁྱེར་རྒྱུ་རེད་ལ། Chapeau གི་མགོ་གོན་ཡོད། Oui, il le prend ཟེར། Oui མི་གིས་དེ་ཁྱེར་རྒྱུ་ཟེར། འདི་ཚིག་Le ཡིན་ནི་རེད་ན་chapeau ཕོ་ནི་རེད། ཕོ་ནི་ཁོ་གི་ད་ག་ན་Le བཞག་བཏང་། འོ་རེད། ཁུར་གིས་དེ་ཁྱེར་རྒྱུ་རེད། དེ་ཟེར་བཏང་། Le གན་གི་དེ་མཚོན་ནི་རེད། དེ་དག་chapeau མཚོན་ནི་རེད། ད་ནི་ད་Jeanne aime la robe jaune ཟེར། Non, elle ne l'aime pas beaucoup ཟེར། ད་ཇན་གི་ནི་ད་གི་རེ་ལ་ལྗང་སེར་བོ་དེ་གོན་རྒྱུ་འོ་དེ་ཨེ་དགའ་གི་ཟེར། དེ་ཚོ་ད་Non ཟེར། མི་དགའ། དེ་མི་དགའ་གི། ད་ར་དགའ་གི་མེད་གི། དེ་ཟེར་གི་ན་elle བཞག་ད་ནི་aime ཀ་བྱ་ཚིག་ར། བྱ་ཚིག་གི་སྔུན་ན་བཞག་ད་elle ཟེར་དེ་འདྲ། མི་དགའ། དེ་ཨ་ཙིར་དགའ་གི་མེད་གི་ད་ཟེར། ད་ནི་ད་དེའི་ཤུགས་ལྟར། Alice met ses chaussures blanches blanches། ཨ་ལི་སི་གི་མི་གི་ལྷམ་དཀར་བོ་རིགས་ཀ་གོན་གོ་ཁ་དེ་ཟེར་དྲི་བ་ཅིག་དང་། Oui, elle les met། Chaussures ཡིན་ན་ལྷམ་ན་ལྷམ་གཉིས་ཡོད་ནི་ཁོ་གི་ད་les ཟེར་གི། ཨ་ལི་སི་གི་ལྷམ་གོ་དཀར་བོ་གཉིས་ཀ་གོན་རྒྱུ་རེད་ལ་དེ་ཟེར་ན། མི་གི་ད་གཉིས་ཀ་གོན་རྒྱུ་རེད། ད་ཨ་ཟོ་གི་ད་གཉིས་ཀ་གོན་རྒྱུ་རེད་ཟེར་དང་། ད་ཁ་ཆུ་ཤ་ཐང་ན་མི་གི་ད་ཆུ་གོན་རྒྱུ་རེད། ད་ཆུ་ཟེར་དུས་ད་གཅིག་ལས་མང་ཡོད་ན་ད་ཁ་ཆུ། ཚོ་དེ་དག་ཟེར་ད་དེ་དག་ཟེར་ད་མིང་ཚིག་རྒྱ་དང་། འོ་དེ་ད་Les གན་གི་ལྷམ་གོ་ཚང་གི་རེད། ད་ནི met ཀ་མིང་བྱ་ཚིག་རེད། དེ་ད་གི་བྱ་ཚིག་གི་ན་ཆགས་དང་། འོ་ད་དང་ཟེར་ཡ། ད་ནི་ད་དེའི་ཤུགས་དུ་comparaison ཟེར། Comparaison ཟེར་ན་བསྡུར་ཟེར། བསྡུར་བསྡུར་ཟེར་ན་ཤེས། ག་ན་བལྟས་ན་འདི་ཆེ་གི། འདི་བལྟས་ན་ག་ཧྲ་གི་ཟེར་ཆོག་ག་རེད། འོ་ད་ཨ་ཟོ་གི་ན་བསྡུར་སྟངས་རེད་མོ། འདི་བལྟས་གི་ག་ཧྲ་གི། འདི་བལྟས་གི་འདི་ཆུང་གི་ཟེར། ད་ཅིག་བལྟས་གི་བལྟས་གི་ཟེར་གོ་ག་རེད། འོ་དེ་རེད་དེ། ཧྥ་རན་སི་གི་དེ་ན་comparaison ཟེར་གི་བསྡུར་ཟེར་གི། འོ་དེ་གི་འོ་དེ་བསྡུར་ཚིག་དེ་ཚུར་ཡོང་ནི་ཟེར་ན་ཧྥ་རན་སི་གི་que ཡོང་ནི་རེད། ངས་འདི་སྔ་ན་དང་བ་དེ་ཅིག་བཤད་རྒྱུ་བྱས་ལ། ད་འདིར་ plus adjectif plus que། འོ་ད་འདྲ་གོ་ད་དེ་ཚིག་འདི་ན་ plus ཟེར་དེ་འདྲ། ད་ནི་ད་ adjectif ཟེར་བསྣན་བཏང་ཡ་ད། རྒྱན་ཚིག་ཟེར་བསྣན་ཏེ། ད་ནི་ད་ que ཟེར་བསྣན་བཏང་ཡ་ད། ད་ཚིག་འདྲ་གོ་ནི་རེད་ཟེར། དེ་ནི་མོ་བ་རེ་བཞག་དེ་ཡང་རྒྱན་ཚིག་ཟེར་བསྣན་ཏེ། ད་ནི་ད་ que ཟེར་བསྣན་ནས་དེ་དང་ད་ད་ཁི་སྟོན་ནི་རེད། དེ་ཟེར་ན་དཔེ་འཇོག་རྒྱུ་ན་ les chaussures blanches sont plus jolies que les noires. Les chaussures blanches sont plus jolies que les noires. དེ་ཟེར་དང་ན་ལྷམ་གོ་དཀར་བོ་གཉིས་ཀ་ནག་པོ་གཉིས་ཀ་དང་བསྡུར་ན་ཞེ་གི་ཡག་གི་དེ་ཟེར་དང་། ད་འདི་ན་གང་ཡག་གི་ཟེར་གོ་ནི་ཟེར་ན་དཀར་བོ་ཡག་གི་ཟེར་གོ་ནི། ནག་པོ་བལྟས་ན་དཀར་བོ་ཡག་གི་དེ་ཟེར་གོ་ནི་གོ་ད། Jolies que les noires ཟེར་ན་ནག་པོ་བལྟས་ན་ཡག་གི་དེ་ཟེར་དང་། ད་ནི་ད་ les chaussures blanches sont moins classiques que les noires ཟེར་དང་ན་ལྷམ་གོ་དཀར་བོ་གཉིས་ཀ་ལྷམ་གོ་ནག་པོ་གཉིས་ཀ་བལྟས་ན་དེ་མོ་ཅིག་ཨ་ན་མ་ན་ཟིག་ཅིག་མ་རེད་ཟེར་དང་། ད་རྒྱུན་ལྡན་ཟེར་གོ་ཡག་གི་སོགས་ནས་ཅིག་རང་ཅིག་ཞིམ་མོ་ཞིམ་མོ་ཡག་པ་ཡག་པ་དང་ཟིག་ཅིག་མ་རེད་ཟེར་དང་། ད་གང་ལྟར་འདི་བསྡུར་ཚིག་རེད། དཔེ་འཇོག་རྒྱུ་ན་ད་ཚེ་རིང་ང་བལྟས་ན་བསྟན་འཛིན་མྱི་ཧྲ་ནི་རེད། དེ་ཟེར་རྒྱུ་ན་ཚེ་རིང plus gentil que བསྟན་འཛིན་དེ་ཟེར་ནི་རེད། དེ་འདྲ་ད་ཚེ་རིང་ང་བལྟས་ན་བསྟན་འཛིན་ཆེ་གི་དེ་ཟེར་ན་བསྟན་འཛིན plus grand que ཚེ་རིང་དེ་ཟེར་ནི་རེད། འོ་ད་དེ་གང་གི་ཟེར་གོ་འདི་བསྡུར་སྟངས་བསྡུར་ཚིག་རེད། ད་བསྡུར་སྐྱིད་པོ་གི་ཚིག་རེད། འོ་ད་དེ་འཇོག་གི་ནི་རེད། དེ་ནི་ད་དེའི་ཤུགས་དེར་ observer ཟེར་གོ་ནོ་ད། Observer ཟེར་ན་ད་གླེང་དང་ནོ་དོན་ཆ་བྱུང་ན། དེ་ནི་ཆི་ཟིག་ཟེར་གོ་ནི་རེད་ཟེར་གྱི་ན། དེའི་ནང་ནས་ qu'est-ce que je mets les chaussures དེ་ག་ཟེར་དང་ངས་ལྷམ་གོག་ཆི་ཟིག་གོན་དགོས་གི་ར་ད་ཟེར་དང་ན། ཕྱིར་སྐོར་ལན་རྒྱག་སྐོར་ད་སོ་ལྷམ་གོག་དཀར་རོ་གོན་དགོས་ག་ནག་པོ་གོན་དགོས་ག་ཟེར། ཙི་གི་བཤད་ན་ར་ཆོག་ནི་རེད་ད་ར་ལྷམ་གོག་ཁིར་གི་བླངས་ཏེ་ཁིར་ཐོག་ན་ལྷམ་གོག་བཞག་སྐོ་ལྷམ་གོག་ག་བླངས་ཏེ། Les blancs ou les noirs དེ་ཟེར་ན་ར་ཆོག་ནི་རེད། Les chaussures blancs ou les chaussures noires དེ་ཟེར་ན་ར་ཆོག་ནི་རེད། Chaussures བླངས་ཏེ། Les blancs ou les noirs ཟེར་ན་ར་ཆོག་ནི་རེད། དེ་ཟེར་ན་ད་དོན་དག་ད་ཡང་བསྐྱར་ཞིག་བཤད་ན། Qu'est-ce que je mets les chaussures དེ་ཟེར་ན་ངས་ལྷམ་གོག་ཆི་ཟིག་གོན་དགོས་གི་ར་དེ་ཟེར་ན་ཕྱིར་སྐོར་རེ། ཨོ་མ་དེ་ཟེར་དེ་དྲི་བ་གཉིས་ཐོག་རང་ཐོག་ཐོག་དང་ར་འོ་ད་ལན་གྱི་གོང་མ་རེད། དྲི་བ་གཉིས་ཐོག་རང་ཐོག་ཐོག་ངས་ལྷམ་གོག་གང་རིགས་གོན་དགོས་གང་གོན་དགོས་གི་ར། ལྷམ་གོག་དཀར་རོ་གཉིས་ཀ་གོན་དགོས་ག་ལྷམ་གོག་ནག་པོ་གཉིས་ཀ་གོན་དགོས་ག་འོ་དེ་ཟེར་བཤད་ན་ཆོག་ནི་རེད་ཟེར་ན། དེ་ཟེར་མ་ཤེས་ན་ད་ངས་ལྷམ་གོག་གང་གཉིས་ཀ་གོན་དགོས་ལྷམ་གོག་གང་གོན་དགོས་གི་དཀར་རོ་གོན་དགོས་ག་ནག་པོ་གོན་དགོས་གི་དེ་ཟེར་ལྷམ་གོག་བླངས་དང་ར་དཀར་རོ་གོན་དགོས་ག་ནག་པོ་གོན་དགོས་གི་ཟེར་དང་ན་ཡང་ཐད་ཀར་ལྷམ་གོག་གོན་ཆོག་ནི་རེད་ད་ཟེར། ཨོ་ཡ་ད་ད་ར་དེ་འོག་གོ་ཁ་ཆེ་སུ་ནང་སྦྱོང་ད། ད་དེ་ཧོ་ཏི་ལི་ཚ་སོང་ད་ལྟ་མོ་ཟིག་ཤི་ར་ཡང་གཞུག་ཐང་འདི་སྔ་མ་ཁྲིག་གོ་ཡ་ཡ་ནི་ཐིག་ཤི་ད་དེ་ངོ་།